ཚང་མ་ལོ། བྷ་སི་སི་ཊེ་ཤན་ནང་སླེབས་ཡོད། གཞིས་ཆགས་ལ་འགྲོ་ཡ་མ། ཚང་མ་ལ་བཀྲ་ཤིས་བདེ་ལེགས། གཞིས་ཆགས་སླེབས་སོང་། ད་ངས་གཞིས་ཆགས་ག་འདྲ་ཆགས་འདུག་ཁྱེད་ཚོར་སྟོན་འོང་ལོ། ད་རིང་ཐེངས་དང་པོ་ནས་ཚོང་པ་རུ་མང་པོ་བཟོས་ད། ཨ་ནི་འོ་འདི་ཚང་མ་སྟོན་འོང་། ང་ལས་ང་ལས། སྐར་མ་གི་ད་ལས་ཁ་ཆུ་ཚོད་ཨ་ཚོད་ཟིན། ཆུ་ཚོད་2་པ་ཟིན། ཆུ་ཚོད་ཨ་ཚོད་ལ་ཐོན་ལ་གོ། ཧོ་སི་ཊེལ་ནས་ཆུ་ཚོད་8་པ་ལ་ཐོན་པ། ནི་8་དང་ཕྱེད་ཀ་ལ་བྷ་སི་སི་ཊེ་ཤན་འབྱོར་སོང་ཡ། ཨ་ནི་སྟོན་འོང་ཁྱེད་ཚོ་མང་པོ་མ་ཤེས། འདི་བེལ་ཀུ་པི། དེ་ལ་ང་ཚོ་SBI་བེང་ཅིག་ཡོད། འོ་འདི་རེད། སེན་ཊར་ལབ་ཏཱས། དེ་ནས་ཡར་ལ་ཁྲེ་ལ་མང་པོ་ཚུགས་དོ། ཨ་ནི་བུ་ཁྱིམ་ཆེ། ད་དེ་ནས་མང་ཚོང་ཁང་མང་པོ་བཟོས་ཏེ་ཤི་ད་འདི། ད་དེ་ཚང་མ་ཅིག་བཟོས་ཏེ་ཤི། དེ་ནས་ཚོང་ཁང་རུ། དེ་ནས་ཚོང་ཁང་ཁ་ཤས་ཅིག་སྒོ་ཕྱེ་ས་ཤི། དེ་ལ་ད་ཚོང་ཁང་ད། དེ་ལ་ཇ་བཙོང་ས་ས་ཅིག་བཟོས་ད་འཛོམས་ས་པོ་ཡིན་ཊི། དེ་རེད་དེ། ཁྱིམ་དང་པོ། ཡོད་དང་ཡོད། Loving. དེ་ཚེ་སོང་སི་དེ་སུ་དང་། དེ་all in one སྒང་ལ་ཞུ་ཅིག་མང་པོ་ཞིག་བཟོས་ཤིང་། འདི་ཀོམ་པི་ལེག་སི་དེ་འདྲ་རེད། ཁྱིམ་དང་པོ་རྫོགས་ཤི། གཞིས་ཆགས་ས། ཁ་ར་མཉམ་པོ་གཙང་མ་གཙང་མ་བྱས་ཤི་དེ་ཟུར་མི་འདུག་ར། མོ་ཁྱེད་རང་མཐོང་བ་ཙམ་གྱིས་ངའི་སྙིང་ལྡིག་ལྡིག་སྙིང་ལྡིག་ལྡིག་མོ་ཁྱེད་རང་མཐོང་བ་ཙམ་གྱིས་ངའི་སྙིང་ལྡིག་ལྡིག་པད་མ་བཀོད་ལམ་ཁ་བཟོས་ཏེ་ར། ལ་ལི་བཟོས་ཏེ། ཁྱིམ་ཚང་མ་དེ་ས་ལམ་ཁ་བཟོས་ར། ཨོ་པད་མ་བཀོད་ག་ལ་གང་འཚམ་བཟོས་ས་འདུག་ད། ཡག་པོ་བཟོས་ཟེར། འདི་ན་ཚང་མ་ལམ་ཁ་ཡག་པོ་རེ་བཟོས་ཤི། ཨ་ལོབ་ས་ཚོང་ཁང་། ད་ལས་སུས་སྐེམ་ཚོ་མ་ཤེས། སྐད་དེ་ཤིང་ཏོག་ཚང་མ་བཙོང་བཟོ་ད། ནང་ལས་སུ། ད་ཁྱིམ་དང་པོ་ལ་ཅི་འགྲོ་ཡིན་པ་ད་རིང་། ཅ་ལག་ཉོས་ཁ་ཤས་ཤིག་ཡོད། ཅ་ལག་ཞིག་བཏང་དགོས་ཡ། འོ་འདི་གི་ཅ་ལག་ཉོས། ཨ་ནི་རྔན་པ་ཟ་ཡ་དེ་ཏིས་ཉོས། ཨ་ནི་ཨམ་ད་རིང་ཕྱུ་པ་བལྟས་ལ། མཉམ་དུ་སྐྲ་ཞིག་ཕའོ་ཡ། སྐྲ་བ་པོར་འདི་སྐྱེས་ཤི་ཁ་ར་ཁ་གཉིས་འགྲོ་སྐྱེས་ཤོང་འདི། འོ་འདི་སྐྲ་སྐྱེས་ཕུད་ན། སྐྲ་ཞིག་ཕ་ཨ་ནི་མིག་སྤུ་ཅིག་ཕ་ཨ་ནི་ཕྱུ་པ་བལྟ་ཡ་དུས་ཚོད་ར་ན་ཕྱུ་པ་ཞིག་བལྟ་ཡིན་པ། ཨ་མི་གཞིས་ཆགས་ཉི་མ་ཚ་དྲན། འོ་འདྲ་རེད། ཞྭ་མོ་དེ་ཡོད། ཡ་ད་ཡ་ཨོ་ལོ་ཐོན་ད། ཧེ་ད། ལགས་སོ། སྐྲ་ཕར་ཟེར་བ། མིག་སྤུ་ཡག་རེད་ཕར་ཟེར། ང་ཚོས་དེ་མིག་སྤུ་ཡག་ཕར་ལྷག་མ་ཟེར། དེ་བ་ཁང་ཡོད་རེད་ཤི། གང་ཞིག་སྐྲ་ཡག་ཝོལ་ཕ་ཀཊ་རེད་ཧ་ར། བ་ཊར་ཕ་ལའི་ཀཊ་འགྲོ་ཞིག་ལས་བ་ཟེར་བ་ཟེར་བ། ཡང་ཝ་སི་ཊེ་རེཊ་བྱས་པ། ཨ་ཙི་རེད་ད། ང་ད་ཅི་མི་མང་དྲགས་ད་ཕ་ལ་འོང་དེ་ཡོང་གི་མེད་ཤ་ཙི་ཡིན་པ་ཏག་ཏག་ཡིན་ལ་ས་ཁོང་ཚོ་དུས་ཚོད་མེད་ལ་ས། ཨ་ནི་སང་ཉིན་ཧེར་སི་པ་ཅིག་བྱས། ཨ་ནི་ལྐོག་ཤི་རོ་རྒྱ་ལ་འོང་དེ་ཌེན་ཌྲ་ཕ་ཊི་རིཊ་མེན་ཊི་འགྲོ་ཞོར་དུ་བྱས་པ། དེ་བྷ་རའུན་དེ། བྷ་རའུན་མོ་ཆུ་བ་རོ་ཞུ་ཡང་། ཞིབ་ཅི་ཐུབ། ད་ད་ནི་ཤི་ནི་ནང་ལས་སོང་། ཀེམ་དང་པོ་བི་ཌིའོ་འདི་རྒྱག་མི་འདུག་མི་མང་ལ་པ་ཚེ་ལ་ཚེར་ཚོད་མི་འདུག་ད་མི་མང་དྲགས་མི་འདུག་ཨ་ཅུ་ནི་འུར་ཏུམ་འདྲེ་སྐབས་སུ་མི་མང་པོ་ཡོད་ར། ད་བརྙན་པ་གང་ཡོད་ས་སྐྱོང་། ཁ་ཚ་པོ། ད་ལྟ་ངེད་ཀྱི་ཕེ་ཝ་རི་ཊི་ཁ་དོག་འདིར་ཡོད་ཞིམ་པོ་ཡིན་ན་ཁ་དོག་ན་ད་དེང་སང་ཀིས་མེ་ལས་འདི་ཞིམ་པོ་འདུག་ང་དྲང་པོ་བཤད་ན། སོ་འོ་འདི་ཁ་ཚ་པོ་30་ཉོས་རེད་ཡ། ཨ་ལས། འོ་འདི་ཁ་ཚ་པོ་འདི་བཟོས་མཁན་སུ་ལབ་ན་ནི་ཀེམ་དང་པོ་ལ། ཡོན་ཏན་ཡོན་ཏན་བཟོ་ར། ཨ་ནི་འོ་འདི་དེ། ཨོ་ཌར་སྤྲད་ཡིན་ན། བལ་ཀི་ཨོ་ཌར་སྤྲད་ཡིན་ན། ཕོན་ནམ་བར་དེ་འདུག་མིང་ལ་Bite and Buddy, Bite and Buddy. ཨ་ནི། ནི་མེ་ཏོག་བྱས། Then I got few kagajis. ཨོ། ཤ་སྟི་རི་ལས་སོ་ལེ། ཨ་ནི་ཁྱེད་ཚང་མ་ལ་ཤ་སྟི་རི་ཡོང་། Here comes ཤ་སྟི་རི། མོ་རང་ཨིན་ཇི་ཤ་སྟི་རི་རེད། ཨ་ནི་འདི་ནང་བརྙན་པ་ག་རེ་རེད་ལབ་ན། འོ་འདི་ལ་ས། ཨ་ནི་སྤུང་། བུ་བུ་འདི་སྤུང་འདི་གོང་ཆེ་དྲག་སོ་གོ་མི་200། ང་ནི་མོ་ཨ་ཅེ་འདི་རྩིས་རྒྱག་ས་ཐང་མོ་གོ་ལ་བ་བསམ་ས་ད་ཚེ་ར་ག་འདྲ་ལ་བ་ན་བསམ་ས་ར་ད་ཞག་ཞག་ཡག་བ་ཉོབ། ཆུ་ར། ཡ། ང་གོ་ལེ་ག་ཅི་ས། ད། ཨ་ནི་ཨམ་བྷ་ནི་ལས་སོ། ཨམ་བྷ་ནི་ལས་སོ། Big fan, big fan, big fan. རྒན་གྱི་བིག་ཕེན་རེད། ད་རྗེས་སྟོན་གོ་ད་ལྟ་བིག་ཕེན་མང་པོ་སླེབས་ཤག New YouTuber in town. ང་འོ་ནི་མེད་ད་བ་ཡ། རེད། ཡུ་ཊུབ་པར་གསར་བ་རེད། ཨ་ནི་སབ་སི་ཀ་རའིབ་བྱེད་རོགས་གནང་ཚང་མ་ལོ། མིང་ག་རེ། སབ་སི་ཀ་རའིབ་བྱེད་རོགས་མ་རེད། སབ་སི་ཀ་རའིབ་བྱེད་རོགས་རེད། ད་ང་ཚོ་ད་ལྟ་པེག་བྱས་ཡིན་པར་སེལ། དང་པོ་བི་ཌིའོ་བཟོ་གི་བཟོ་གི་མ་ནི་བི་ཌིའོ་ཆེ་ཟ། ཨ་ནི་འོ་འདི་གི་ད་ངས་སྟོན་དགོས་ཡོད་ཁ་ཁ་གཏོང་མི་འདུག་ངས་ར་བརྙན་པོ་རེ་རེ་ཞེ་ར་རོ་མི་ཚེ་རེ་རེ་མ། འདི་བོག་སི་པར་སེལ་བྱས་ལ་འོང་། པར་སེལ་བྱས་ལ་དང་པོ་བོག་སི་ག་གི་ཡི་གེ་འདི་ཚོ་ཚང་མ་ལ་པེ་པར་སྦྱར་གྱི་ཡོད། ཁ་ཅིག་རྗེས་ནི་སེལ་ཊེབ་སྒར་གྱི་ར། ཨ་ནི་ཡི་གེ་མཐོང་ང་ཡོད་མ་ལེ་ད་འོང་འདི་གི། ཨ་ནི་ངས་སྟོན་འོ་ད་ཁྱེད་ཚོ་ལ། དང་པོ་ང་ཚོ་ཡ་འདི་བྱས་ཡིན་པ་ག་རེ། ང་འོ་ཀ་ལི་ག་སི་པེ་དང་འོང་འདི་ཚོ་ཚང་མ་ལ་ཊེབ་སྒར་ཡིན་པ་ཁ་ལ། གཞན་པ་ཡང་ཁ་བེ་ན་ཡང་ཚང་མ་འཕྲོ་བརླག་འགྲོ་ཡི་ད་འོང་འདི་གི། First step. འོ་འདི་ཚོ་ཇར་སི་ཡག་པོ་ཞིག་བདམས་མ་ཡིན་པ་ཁ་འདི་ཚོ་ལ། འདི་གཅིག་ལ་ཨ་ནི་ཇར་སི་འདི་ཚོ་སྐོ། འདུག་ཤེས་ནི་ཁ་ཏིས་རྒྱ་ན་ཡག་ག་ཡོད་རེད་བསམ་གྱི་འདུག་ད་གང་ཞིག་ཕན་གྱི་ཡོད་མེད་ཧང་མིས། སོ། འདུག་ཤེས། འདུག་ཤེས་ཡ་ད་ཆུ་དོ། འདི་མ་འདུག་བྱ་ར་རེད། ཨིན་ཅིན་འགྲོ་བ་འདུག་ཤེས་མགྱོགས་ཨིན་ཅིན། ཨ་ནི་ཁ་ཕིང་མ་ར་གཞན་པ་ཁ་སི་ཨན་ཛི་ཀུན་ཚུལ་ཁུར་དུ་ཞུ་དུས་སུ་དེ་ཚང་མ་ཁ་ཕེ་ར། གཞན་པ་ཅ་ལག་གཞན་པ་ཚང་མ་འཕྲོ་བརླག་འགྲོ་ཡ་ཅག་མི་འདུག་ཡ། སི་པའི་ཁ་ཤས་ཁ་ཡག་པོ་མི་འདུག་ང་ཁོ་ལས་ཀ་ཏོ་ཨོ་སི་འགྲོ་ཞུ་དུས་མི་འདུག་ཨ་ནི་ཨེ་དེ་ཨིན་ཅིན་ཇར་སི་འདི་ཇར་ཤེས་པ་ཚང་མ་ལ། ཏུ་སི་པའི་ཚང་མ་ཨ་མའི་རྡོག་རྡོག་ཅིག་བཟོ་འོ་ས་ཨིན་ཅིན། ད་དེ་སི་པའི་ཚང་མ་འདི་ན་ད་ཤེས་པ། ཨ་ནི་རིན་ཆེན་རིལ་བུ། སི་པའི་དང་སྨན་འདི་ཚོ་འདི་ཀ་བར་ཡག་པོ་བྱེད་དགོས་རེད་ལ་བྱེད་ཀྱི་འགྲོ་ཡ་བྱེད་ཀྱི་ཡ་གཞན་པ་ག་རེ་ཡིན་ཅིག་ཡོད་འགྲོ་འདི་ཡོད་ས་མ་རེད། སི་པའི་དང་འདི་འདྲ་རིགས་བཏང་ཆོག་ཡོད་ས་མ་རེད། འོ་འདི་དེ་ཨ་ནི་སྨན་དང་སི་པའི་དང་འདི་ཚོ་ཨ་ནི་དེ་མཐོང་ང་མེད་རྒྱུ་འགྲོ་ཡ་ཀ་བར་ཡག་པོ་བྱེད་དགོས་ད། འདི་ཨ་འདི་འགྲོ་ཆུ་ཤ་གི་ཤོ་ནག་པོ་གཏུམ་ཨ་འདི་ང་ཇར་ཙི་འདི་སྦྱར། ད་སྨན་གྱི་གཏུམ་མ་ཡིན། ངས་མཉམ་དུ་བརྙན་པ་ག་ག་འདུག་མདོག་སྟོན་འོ་ར། བརྙན་པ་ཞུ་ཞུ་ད་ཡོད་མ་རེད། འདི་ཡ། ལམ་སྐེག་ཏུ་བསྡད་འགྲོ་དང་ཨོ། འོ་འདི་ཆེ་ས་ཨ་ནི་འདི་ཡོད་བརྙན་པ་གཅིག་ཨ་ནི། གངས་ལྗོངས་ཨིམ་ལི། བ་དམ་འགྲོ་རྒྱུ་ཡ། པི་ནཊ། འོ་འདི་ཨོ་སི་མང་པོ་ཡོད། འོ་འདི་ཡ། ད་ལྟ་ཕྱི་ལི་དེ་གྲང་མོ་དོ། འོ་འདི་འདི་ཟ་ན་དྲོད་སྐྱེ་རེད་ད། ང་ཚོ་ཨ་མ་གི་ལོ་ཇིག་རེད་ད་འདི་ཡ། ཡིན་ན་མིན་ན་ཧང་སི། ཨ་ནི་ཡང་། གཞན་པ་ཧ་རོ། ཨོ་ཡ། འོ་ཟོམ། ཁྲི་འོ་ཟོམ། ནི། ཨོ་ཡ་ཧ་རོ། ཨོ་ཀ་ཀ་ཇི། སམ་ཀ་ཀ་ཇི། དེ་ར་ང་ར་ཟ་ཡིན། ཨ་ནི་ཡང་ཧ་རོ། ཨོ་ཡ། ཕྱུ་ར། ཉི་མ་ཉི་མ་གཅིག་ཡོད། སྒོར་མོ་1་རེད། ཨ་ན་གེ་རེ་གཅིག་ལ་ཟས་ཅོ། ཕྱུ་ར་དེ། ཞིམ་པོ་རེད་མི་འདུག་འོ་འདི་བྱས། འདི་སྤོང་གཉིས་དེ་ངས་དང་པོ་བཏོན་ས། གོང་200་ལས་དེ། ང་ཨེ་འདྲ་གོང་ཆེན་པོ་རེད་བསམ་ཡོད་མ་སོང་འདི་འདུག་ཤིང་། ཨ་ནི། འདི་ད་ལྟ་ནང་དུ་ས། ཨ་ཚ་དེ་ངན་པ། ཨ་ནི་ཁ་ཚ་བོ་ཁ་གཉིས་ཡོད། འདི་དོ། འདི་ཀིས་མི་ལ་དེ་བྱས་ས། ཨ་ནི་འདི་དང་པོ་སྟོན་རྒྱུ་དེ་རེད། Bite and Buddy ལ་རེད། Bite Buddy ཞེས། Bite and འདུག Bite Buddy Peri Peri ཁ་ཚ་བོ་ལ་རེད། འོ་ད་ག་རང་རེད་ད། གང་ཤུ་ནང་ལ་འདི་སྟེང་ད། ད་ཀི་ལོ་ཞིག་ལྟ་བ་ག་ཚོད་ཤོད་དོ། ཨ་མ་གི་ཀི་ལོ་10་ལས་མང་ཡོད་ཟེར་ད། མང་མང་། Oh, thank God. ཡ། ཀི་ལོ་ག་ཚོད་དུ་ལོག་མི་ཤེས་ལ། ཀི་ལོ་8་དང་7་ཙམ་སྟོན་གི་ད། 10་དང་8་ས་མ་རེད། རྔན་པ་རོ་རང་གི་ལྗིད་ཁོག་མེད་ན་ཅིག་ཡིན་ས་ད། སི་པི་ལི་ལྗིད་ཁོག་ད། ཨ་ལོ་དུ་སྐོར་ར་རྒྱ་ལོ་དུ་གང་བྱུང་མི་བྱུང་། ཨ་ཡ་ཅོ་ལ། ཆུ་ག་ཚོད་ག་ནས་ཡ་ཡ་རེད་ས་ཚུགས་ཡོད་ད། བར་ས་བཏང་ག་ལ། ཨ་མ་དེ་སེ་ར་མོ་ཇོ་ཡི་ཧའི་ཝེ་ལ་མ་ད་ཞབས་པ་ཤ་ལ། དེང་སང་ཕྱི་རྒྱལ་བཏང་ལས་ལོ་མི་འདུག་ཕོམ་ཤོག་རྒྱང་ཤུགས་ཆུ། ད་ད་ལྟ་རང་པར་སལ་བཏང་ལས་ཡིན་པ། ཨ་ནི་དེང་སང་པར་སལ་བཏང་ལ་དཀའ་ལས་ཞེ་པོ་ཅིག་འདུག་དང་པོ་ང་ཚོ་འདིར་འགྲོ་ཡིན་པ། ག་རེ་སེ་ར་ལ། ཡ་སེ་ར་ལ་ཕྱི་རྒྱལ་ལ་པར་སལ་བཏང་ཡིན་ན་ཁོང་ཚོ་གི་པར་སལ་ཚང་མ་ངོ་ཨ་ནི་མཉམ་དུ་རྔན་པ་ནང་ལོགས་ཅ་ལག་ག་ཡིན་ན་འོ་འདི་ཅིག་བིལ་དང་ཚང་མ་འདི་བྱིས་ད་གོ་ལེ་ད། ཨ་མགྱོགས་མགྱོགས་ཡང་མ་བེ་ལུ་ཀུ་བི་འགྲོ་ཡིན་པ། བེ་ལུ་ཀུ་བི་ལ་ཁ་ཅིག་ན་ང་ཚོ་ཅ་ལག་རྔན་པ་ཉོ་རྒྱུ་ཚོ་ཅིག་བིལ་ཡོད་མ་ར། ཨ་ནི་འོ་འདི་གི་ མ་མགྱོགས་མགྱོགས་བེ་ལ་ཀུ་པི་འབྱོན་པ། བེ་ལ་ཀུ་པི་ལ་བེད་ལས་ལྷག་འདུག་གང་གི་ཅ་ལག་སྔོག་གི་མི་འདུག་པར་སེལ་ཨ་ནི་བིལ་དང་འདི་གང་གི་དགོས་མི་འདུག་ཡ། ཌི་རེག་འདི་བཏང་ན་འགྲིག་ཤག་ཨ་ནི་འོ་འདི་དེང་སང་འོང་འགྲོ་རེད་ཤག་པར་སེལ་བཏང་ང་ལ་འོང་འགྲོ་དེ་རྙོག་དྲ་རོ་ཞིག་འདུག་ཨ་ནི་ག་རེ། ཨ་ནི་ཕོམ་ཤོག་ཅིག་རྒྱང་དགོས་ཤག་འདི་ནང་ལོགས་ལ་ཅ་ལག་ག་ག་ཡོད། ཨ་ནི་པྲོ་ཌག་ཚང་མ་ཅིག་HSN་ཀོཌ་འགྲོ་ཡ། ང་ཚོ་ག་རེ་GST་པར་པོས་ཆེད་དུ་ང་ཚོ་ཅ་ལག་པྲོ་ཌག་ཚང་མ་ལ་ཀོཌ་ཅིག་ཡོད་རེད་ཡ། HSN་Harmonized Systematic་ག་རེ་ཅིག་ནོ་མེན་ཀླེ་ཅར་རེད་ག་རེ་ཅིག་རེད་དང་། འོ་འདི་ནམ་བར་འདི་རྒྱང་བྱེད་དགོས་རེད་ཤག་ཨ་ནི་འོ་འདི་རྔན་པ་འགྲོ་ད་འདི་འདྲ་ལ་འདི་ནམ་བར་འགྲོ་འདུག་འགྲོ་ཤག་ངས་དེ་ཤག་ང་པར་ཅིག་རག་ས་འོ་འདི་ངས་དེ་ཤག་ཡ། འོ་དེ་འདྲ་རེད་ཤག་ད་ལྟ་རང་ཅ་ལག་བཏང་ས་ད། ཁ་ཅིག་དེ་རིང་གཟའ་སྤེན་པ་ར་ཚེས་12་ངས་བཏང་ས་བ་བྱུག་ད། འོ་འདི་གི་བྲེལ་ལ་སིང་སིང་སིང་འགྲོ་ཆ་ས་ད་ཅི། འོ་འདི་འདྲ་རེད་ད་ཡག་པོ་བྱུང་ལ་ཅ་ལག་བཏང་ཚར་སོང་། བཏང་ན་ན་གིན་ལྟ་དུས་ཨ། ད་ག་རང་རེད། ཨ་ནི་ལགས་སོ། ཨ་ནི་ཐུགས་རྗེ་གནང་། ཚང་མ་ལོ་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་ད་ངའི་ཁ་ཅིག་ཡུ་ཊུབ་ནང་ལོགས་ལ་ཨ་ནི་སབ་སི་ཀ་རའི་བར་5000་བརྒལ་སོང་། ཁ་སང་ནས་བརྒལ་སོང་། ཡིན་ནའི་ང་ཁ་སང་ནས་འདི་བརྙན་ཐུང་འདི་འདྲ་བཟོ་ཡ་འགྲོ་འདི་རག་གི་མི་འདུག་མཉམ་དུ་ལས་ཀ་རོ་མང་པོ་རོ་ཅིག་བྱས་འདི་རོ་ཕྱིན་ནས་ཨ་ནི་བརྙན་ཐུང་བཟོ་གོ་མ་རག་ཨ་ནི་འོ་འདི་ཐུགས་རྗེ་གནང་ལས་རག་མ་སོང་། ད་རིང་འདིའི་བརྙན་ཐུང་བརྒྱུད་ནས་ཨ་ནི་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། ལགས་སོ། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་།